ངས་དེ་རེ་བ་འབོད་སྐུལ་ཞུ་ཡ་དེ་དཀྱུས་མ་མ་ཡིན་པའི་ཐོག་ནས་ཡིན་མ་གཏོགས་འདྲ་ཆགས་ཆགས་འདྲ་བོ་རྩ་བ་རང་ནས་མེད། ངེད་ཀྱི་ནམ་རྒྱུན་ང་རང་ག་འགྲོ་གི་ཡོད་ན་ཞུ་གི་ཡོད། ག་རེ་ཞུ་དགོས་ཟེར་ན་ཀྱི། དམངས་གཙོ་ལ་འབོད་སྐུལ་ཞུ་ཡ་ཞུ་ར་འབོད་སྐུལ་ཞུ་ཡ་དེ་དྲན་པ་ནང་བརྗེད་ཉན་གི་མ་རེད་གསུངས་ཟེར་འདྲ་བ། དེ་ནས་ང་ཚོ་སྲུང་དགོས་པ། སྲུང་སྐྱོབ་བྱེད་དགོས་པ་སོ་སོ་ཚོ་སྲུང་དགོས་ཡ་གསུངས་ཡོད་རེད་ཟེར་འདྲ་བ། རྩ་ནས་བཤད་ཉན་གི་མ་རེད་ཟེར་འདྲ་བ་གསུངས། དེ་ནས་དོ་སྣང་བྱེད་དགོས་པ་གསུངས་ཟེར་ཏེ་ཞུ་གི་ཡོད། དེ་གཅིག་བྱས་ན་ངས་གཏམ་རྒྱག་སྟངས་གཅིག་བྱས་ན་ནོར་ཡོད་སྲིད། གཅིག་བྱས་ན་ང་ལ་དེ་འདི་ནས་ལྟ་རྒྱ་མཐོང་རྒྱ་ཆེན་མོ་དང་རྒྱལ་རབས་ཀྱི་ཤེས་ཡོན་ཅན་གྱི་ཡོན་ཏན་རེད། དེ་ང་རང་རང་གི་བསམ་བློ་གཏོང་བཞིན་གྱི་ཆ། གཅིག་བྱས་ན་ངས་ཞུ་བསྡད་པ་དེ་ནོར་འཁྲུལ་ཡོད་སྲིད། གཅིག་བྱས་ན་ང་རང་བསམ་ཡ་དེ་དུ་ཁྱེད་ཚོ་བསམ་བློ་གཏོང་བསྡད་པ་དེ་གཅིག་བྱས་ན་ཆུ་ནང་ཆུ་བཞག་པ་གཡོ་བ་མེད་པ་འགྲོ་སྲིད་པ་རེད། དེ་དུས་ངེད་ཀྱི་འབོད་སྐུལ་དེ་ག་རེ་ཞུ་དགོས་ཟེར་ན། ང་ཚོ་གི་དྲན་པའི་ཡུལ་ལ་བརྗེད་ཉན་གི་མ་རེད་ཟེར་གསུངས་ཡོད་རེད། གཅིག་དེ་སངས་རྒྱས་བདེན་གྱི་བདག་པོའི་བཀའ་དྲིན་དེ་དེའི་ནང་དུ་བརྗེད་ཉན་གི་མ་རེད་ཟེར། ཁྱེད་རང་བོད་ལ་བསྡད་པ་ཡིན་ནི་རེད། རྒྱ་གར་བསྡད་པ་ཡིན་ནི་རེད། ཕྱི་རྒྱལ་ལུང་པ་ག་བ་སླེབས་པ་ཡིན་ནི་རེད། ཁྱེད་རང་ཟ་ཡ་མེད་ནས་ཀྱི་མི་གཞན་ལྟོ་སློང་འགྲོ་གི་ཡོད་ནི་རེད། ཁྱེད་རང་པའི་གཉའ་ཁའི་ཆ་ནས་ཁང་པ་པའི་རྩ་གཉིས་གསུམ་མཇུག་ཏུ་མོ་ཊ་དེ་ཀ་ར་ཞི་བའི་གཏོང་འགྲོ་གི་ཡོད་ནི་རེད། སངས་རྒྱས་བདེན་གྱི་བདག་པོའི་བཀའ་དྲིན་བདག་གཅེས་ལ་བརྟེན་ཁྱེད་རང་དེ་བྱུང་བ་རེད་མ་གཏོགས་སངས་རྒྱས་བདེན་གྱི་བདག་པོའི་བཀའ་དྲིན་བདག་གཅེས་ལ་མེད་ཁྱེད་དེ་རིང་འདིར་འགྲོ་ཆོག་འདུག་ཆོག་ཟ་ཆོག་གང་ཟ་དེ། ཁྱེད་རང་གིས་མཇལ་བྱ་བ་གང་ཡོད་མ་རེད། དེ་འདྲའི་སངས་རྒྱས་བདེན་གྱི་བདག་པོའི་བཀའ་དྲིན་དེ་ནང་བརྗེད་ཉན་གི་མ་རེད། ཡི་དུམ་པ་དེ་ཡིན། གཉིས་པ་དེ་ང་རང་ཚོ་དཔེ་སྐོར་ལ་ཤར་ཕྱོགས་བ་དེ་གཅིག་བྲིས་བཞག་ཡོད། ཤར་ཕྱོགས་ཡིན་པ་དང་ང་རང་གི་ཁྲག་རྒྱུད་དེ་བོད་པའི་གི་ཁྲག་རྒྱུད་ཡིན་པ་དེའི་ནང་བརྗེད་ཉན་གི་མ་རེད། དེ་སོང་སློབ་གྲྭ་ཀོ་ལེ་ཇི་རིགས་གཅིག་གི་མཐོ་རིམ་སློབ་གྲྭ་སྤུ་གུ་རིགས་གཅིག་གིས་བོད་པ་ཡིན་ཟེར་ནས་ལབ་ཕོད་ཀྱི་ཡོད་མ་རེད། ཁོ་སྤང་ཞིང་འགྲོ་གོ། དེ་ལ་ག་རེ་འདི་རིགས་ཁུངས་ལ་བོད་ཀྱི་རིགས་ཁུངས་མེད་པའི་རྟགས་བསྟན་དགོས། གང་ལོ་ཡི་སོ་ཊ་བཙོང་ས་རིགས་ཁ་ཤས་ཀྱིས་ཚོང་གི་ཕ་སི་ལ་ཅིག་དཀའ་ངལ་འཕྲད་ཡོད་ཟེར་ཟེར་བོད་པ་ཡི་ལག་ལ་ཕེབས་འོང་མ་རེད། ཧི་མ་ལ་ཡའི་རིགས་རྒྱུད་ཡིན། བོད་པོ་རིགས་ཟེར་ལབ་འོ། དེ་འདྲའི་གི་ལྐུགས་པ་བཤད་མ་ཐུབ་པ་ནི་བོད་ཀྱི་ལྐུགས་འདྲེ་རེད་བསམ་གི་འདུག་དེ་དུས་ང་རང་ཚོ་མ་ཤར་ཕྱོགས་ཡིན་པ་དེའི་ནང་ཡང་བརྗེད་ཉན་མ་རེད། ཁྱེད་བདེ་སྡུག་ཤུགས་གསུམ་ག་འདྲ་ཞུ་གི་ཡོད་ནི་རེད། དེ་ནི་ང་ཚོ་མི་རིགས་བོད་པ་ཡིན་པ་དེའི་ནང་བརྗེད་ཉན་མ་རེད་བསམ་གི་འདུག་དེ་བརྗེད་མི་ཉན་དེ་དཔེ་གཅིག་ཡིན། དེ་ནི་བརྗེད་མི་ཉན་གཅིག་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ག་རེ་སླེབས་ཀྱི་ཡོད་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་མ་བཀའ་ཤག་ག་རེ་བཏང་གི་ཡོད་ན་རེད། ས་གནས་ནང་ལ་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་ཚོགས་པ་ག་རེ་ཡིན་ན་དེ་ཚོ་གི་བཀའ་ཤག་ག་རེ་བཏང་གི་ཡོད་ན་སོ་སོས་གདོང་ལེན་བྱེད་དགོས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ལ་སོ་སོས་གདོང་ལེན་བྱེད་དགོས་ལབ་ཡ་དེ་རྒྱུ་མཚན་ག་རེ། སངས་རྒྱས་བདེན་གྱི་བདག་པོའི་གི་བཙུགས་བཞག་པ་ཞིག་རེད། སངས་རྒྱས་བདེན་གྱི་བདག་པོའི་གི་བཀའ་འོག་ལ་ཆ་ཤས་རང་བཞིན་ཤ་སྟག་ཡིན་པ་ཡིན་དུས་དེ་ནི་དབུས་ནས་མིའི་བཀའ་ཤག་ག་རེ་མེད་ན་སོ་སོས་བྱེད་དགོས་ཀྱི་ཡོད་རེད། ཡ་བསྡད་དུས་ཡ་ཞུ་ཆོག་གི་ཡོད་རེད། ད་ག་ནང་བཞིན་གྱི་ས་དབུས་ནས་མིའི་མ་མྱོང་ས་ལ་ས་གནས་སོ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 ་ལ་དེ་ནི་ས་གནས་འགོ་འཛིན་རང་ཚུགས་ཟེར་ནས་གྲོས་ཚོགས་བཙུགས་བཞག་དེ་ཚོ་གི་བཀའ་ཤག་ག་རེ་ཡོད་ན་སོ་སོས་གདོང་ལེན་དགོས་ཡ་རེད། དེ་ངས་བྱེད་གི་མེད། དབུས་ལ་ཡར་ཁས་ལེན་གི་ས་གནས་ཁས་ལེན་གི་མེད་ལབ་ཚར་ན་ད་སོ་སོ་སོ་དེ་ནོར་འཁྲུལ་རེད་བསམ། དེ་ཡིན་དུས་ངེས་པར་དུ་དེ་ཚོ་ཚང་མ་ང་ཚོ་དྲན་པ་ནས་བརྗེད་ཉན་གི་མ་རེད། དབུས་བོད་མིའི་སྒྲིག་འཛུགས་དེ་བརྗེད་ཉན་གི་མ་རེད། དེ་ཞུ་ཡ་བརྗེད་མི་ཉན་གསུངས། ད་སོ་སྲུང་དགོས་ཡ་གསུངས། ད་སྲུང་དགོས་ཡ་ཟེར་དེ་ང་རང་ཚོ་གང་ཟག་ཤར་ཕྱོགས་པ་ཡིན་དུས་རྒྱ་གར་གྱི་ཁྲིམས་སྲུང་དགོས་རེད། ཁྱད་པར་དུ་ཡུལ་ཁྲིམས་སྲུང་དགོས་རེད། ང་ཚོ་བོད་པ་ལ་དམིགས་བསལ་སངས་རྒྱས་བདེན་གྱི་བདག་པོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནི་ང་ཚོ་ག་བ་ལ་འགྲོ་ཆོག་ཆོག་ག་བ་དེ་ནི་བསྡད་ཆོག་ཆོག་ནི་ད་དེ་ལ་བལྟས་ཚེ་རང་དབང་འདྲ་བོ་བྱས་སོ་སོ་ཚོང་ལ་རྒྱག་བལྟས་ཚེ།